ཕྱོགས་བཞི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་བཅར་ནས་ངའི་ཡུ་ཊུབ་ལ་ཐུགས་སྣང་དང་ཨ་ནི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཨ་ནི་འཛམ་བུ་གླིང་གཅིག་གི་འཕྲོད་བསྟེན་དང་ཨ་ནི་གཅིག་ན་ཚ། ད་ཅིག་ང་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་ཡིན་ནའི་རེད་ལ་སོགས་པ་ན་ཚ་སྣ་མིན་སྣ་ཚོགས་ལ་དེང་དུས་ཀྱི་ད་ཅིག་ཚན་རིག་གི་འཕྲོད་བསྟེན་ཉམས་ཞིབ་སྡེ་ཚན་མང་པོ་ག་ས་ག་ནས་ཉམས་ཞིབ་བྱས་པའི་ཨ་ནི་ཅིག་དངོས་སུ་ད་ཅིག་སྤྱི་ཚོགས་ལ་ཕན་པའི་གནས་ཚུལ་གསར་ཤོས་གང་ཐུབ་ཐུབ་ཅིག་ངས་རྣམ་པ་ཚོ་གི་སྐུ་མདུན་ལ་སྙན་སྒྲོན་ཞུ་ཡག་གི་འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་ནས་ཨ་ནི་ཅིག་ནད་དེ་དག་ལ་སྨན་བཅོས་ག་འདྲ་བྱེད་དགོས་ཡོད་མེད་དང་ངོས་འཛིན་ག་འདྲ་བྱེད་དགོས་ཡོད་མེད་འདི་དང་འབྲེལ་བའི་གནད་དོན་མང་པོ་ཅིག་རྣམ་པ་ཚོས་མཁྱེན་གྱིན་པ་རེད། ངས་དུས་ཚོད་དམ་འཛིན་བྱས་ནས་རྣམ་པ་ཚོའི་སྙན་ལམ་དུ་འབུལ་བཞིན་ཡོད། དེ་རིང་འདི་གལ་ཆེན་པོ་གཅིག་ཨ་ནི་གནད་དོན་གནད་འགག་ཆེན་པོ་གསུམ། ད་ཕྱོགས་གཅིག་ནས་དེ་ཚོ་གཏམ་བཟང་རང་རེད། རེད་བ། ང་ཚོ་འགྲོ་བ་མིའི་ནང་ལོགས་ལ་ཅིག་སོ་སོའི་འཕྲོད་བསྟེན་ལ་དོ་སྣང་མ་བྱས་པའི་དབང་གིས་དཀའ་ངལ་མང་པོ་ཞེ་པོ་ཅིག་ནད་ཀྱི་སྡུག་བསྔལ་མང་པོ་ཞེ་པོ་ཅིག་གི་འོག་ལ་ཨ་ནི་ཅིག་མི་ཚེ་ཁོ་རང་སྨན་ཟ་དགོས་ཡག་གནས་ཚུལ་དེ་འདྲ་ཡོང་བསྡད་ཡོད། ད་དེ་ཚོ་ལ་ཁག་ཅིག་ལ་དེང་དུས་ཀྱི་ཨ་ནི་ཅིག་ཚན་རིག་གི་འཕྲོད་བསྟེན་ཉམས་ཞིབ་སྡེ་ཚན་དེ་ཚོ་ནས་སྨན་བཅོས་ཀྱི་བརྒྱུད་རིམ་ལ་ཉམས་ཞིབ་བྱས་པའི་བརྒྱུད་རིམ་ལ་ག་ལ་གང་འཚམ་ཅིག་ཨ་ནི་ཅིག་འབྲས་བུ་བཟང་པོ་ཐོན་པའི་ཨ་ནི་ཅིག་ད་ཅིག་གསར་འགྱུར་དེ་འདྲའི་སླེབས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་གསར་འགྱུར་གསར་ཤོས་ཀྱི་ནང་ལོགས་ལ་ད་ལྟ་རྒྱལ་ཁབ་གསུམ་གྱི་ནང་ལོགས་ནས་རྒྱ་གར། ཉི་ཧོང་། རྒྱ་ནག་གསུམ་གྱི་ཨ་ནི་དམིགས་བསལ་གྱི་ད་ཅིག་གསར་འགྱུར་གསར་ཤོས་འཕྲོད་བསྟེན་དང་འབྲེལ་བའི་གསར་འགྱུར་གསར་ཤོས་ཅིག་ངས་མར་སྙན་སྒྲོན་ཞུ་གི་ཡིན། ད་དང་པོ་རྒྱ་གར་གྱི་ཨ་ནི་གསར་འགྱུར་གསར་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ད་ནམ་རྒྱུན་དུ་ང་རང་ཚོ་གཟུགས་པོ་ལ་ཁྲག་བརྟག་དཔྱད་བྱེད་དུས་ཙང་ནས་ཨ་ནི་ཁྲག་འདི་ལ་ང་ཚོའི་གཟུགས་པོ་ལ་ཁབ་བཙུགས། ཨ་ནི་ཁྲག་བཏོན། ཨ་ནི་ཁྲག་དེ་ཕ་གིའི་ཁྲག་བརྟག་དཔྱད་བྱེད་ས་གི་ལེབ་ཟེར་གྱི་རེད་བ། ཁྲག་བརྟག་དཔྱད་བྱེད་ས་གི་བརྟག་དཔྱད་ཁང་ལ་འཁྱེར་ནས་གཞི་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད་པ། ད་འདི་བྱེད་མ་དགོས་པ་གི་རྒྱ་གར་ཡང་ད་ཨེམ་དཱ་བཱད་གི་ཨ་ནི་ཅིག་འཕྲོད་བསྟེན་ཉམས་ཞིབ་སྡེ་ཚན་འདི་འདྲའི་གཅིག་གིས་ད་ལྟ་བར་དུ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་AI་གི་ཨ་ནི་blood test་འོ་འདི་འདྲའི་གཅིག་ཁོང་ཚོས་གཅིག་གསར་ཐོན་བྱུང་ཤག། བརྟག་དཔྱད་བྱེད་ཡ་དེ་འདྲ་ཞིག། ད་འདི་འདི་རེད། རྣམ་པ་ཚོ་གཟིགས་དང་། ད་འདི་ལ་ཁྲག་བརྟག་དཔྱད་ཁྲག་བཏོན་དགོས་ཡ་ཡོད་མ་རེད། གཟུགས་པོ་ལ་ཁབ་བཙུགས་དགོས་ཡ་ཡོད་མ་རེད། ད་འདི་ང་ཚོ་གི་མདུན་ལ་ཨ་ནི་ཅིག་ཁ་པར་དེ་བཞག། ཁ་པར་དེ་ང་ཚོའི་གདོང་དེ་པར་རྒྱག་གི་རེད། པར་རྒྱག་པའི་གཞུག་གུ་དེ་ལ་ཨ་ནི་ཁོ་གི་ནང་ལོགས་ལ་ང་ཚོ་བླུག་དགོས་ཡ་དེ་གྱད་བླུགས་ནི་ཨ་ནི་གཞི་ནས་ཨ་ནི་སྐར་མ་1་དང་ཨ་ནི་སྐར་ཆ་60་70་ནང་ལོགས་ལ་ཁོས་ཆ་ཚང་ཅིག་དེ་ནང་ལ་ང་ཚོ་བཏོན་ཡོང་དགོས་པ་རེད། ད་འདི་ཨ་ནི་ཅིག་དཔལ་འབྱོར་ཕྱུག་བདག་ཅན་ཡིན་པ་ཡིན་ནའི་རེད། མ་གི་དབུལ་ཕོངས་སྤྲང་པོ་ཡིན་པ་ཡིན་ནའི་ཚང་མ་གིས་ཨ་ནི་བེད་སྤྱོད་བྱེད་ཐུབ་པའི་བཀོལ་སྤྱོད་བྱེད་ཐུབ་པའི་ཨ་ནི་ཅིག་དངོས་གནས་ཀྱི་ཚན་རིག་གི་ཡར་ཐོན་ཅན་གྱི་ཨ་ནི་གྲུབ་འབྲས་བཟང་པོ་ཅིག་རེད། ལྷག་པར་དུ་ཨ་ནི་ཁབ་རྒྱག་ནས་ཁྲག་བརྟག་དཔྱད་བྱེད་ཡག་གི་ཁབ་རྒྱག་པའི་སྐབས་ལ་ཞེད་སྣང་ཡོང་མཁན་དང་དངངས་སྐྲག་ཡོང་མཁན་དེ་ཚོའི་རིགས་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། འོ་འདི་གཅིག་རེད་ཤག། འདི་རྣམ་པ་ཚོ་གཟིགས་དང་རོ། འོ་འདི་འདྲ་གཅིག་གཅིག་བྱས། གཉིས་པ་འདི་ད་ཉི་ཧོང་གི་ཉི་ཧོང་ལབ་ན་ད་ཇ་པན་ལབ་ར། ཇ་པན་གྱི་ཨ་ནི་artificial blood, artificial blood ཨ་ནི་synthetic blood འོ་འདི་འདྲའི་ཅིག་ཁོང་ཚོས་བཟོས་ཤག། ད་འདི་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ནམ་རྒྱུན་དུ་ཨ་ནི་ཅིག་གཟུགས་པོའི་ནང་ལ་ཟུངས་ཁྲག་ཉམས་པ་དང་ཁྲག་སྐྱོ་པོ་ཆགས་པའི་སྐབས་ལ་ཨ་ནི་ང་ཚོ་ཨ་ནི་ཅིག་ཁྲག་བླུག་ཡག་གི་ལས་ཀ་བྱེད་པ་རེད་པ། ད་འདི་ལ་ཨ་ནི་ཁྲག་གི་རིགས་ཨ་ནི་A་དང་B, B positive ལ་སོགས་པ་མང་པོ་ཞིག་བརྟག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་འདི་ལ་འདི་འདྲའི་བརྟག་དགོས་ཡག་ཡོད་མ་རེད། འདི་ཨ་ནི་ཅིག་ཁྲག་ཁོ་རང་ཨ་ནི་artificial་གི་ཁྲག་ཡིན་དུས་ཙང་ནས་ཨ་ནི་མི་སུ་འདྲ་ཅིག་ལ་ཁྲག་ཉུང་དྲགས་པའི་དཀའ་ངལ་ནད་ན་ཚ་གི་ཡིན་པ་ཡིན་ནའི་རེད། བརྡབ་སྐྱོན་བྱུང་པ་ཡིན་ནའི་རེད། སྨན་བཅོས་ཀྱི་བརྒྱུད་རིམ་ནང་ལ་ཁྲག་བླུག་དགོས་ཡག་ཡིན་པ་ཡིན་ནའི་རེད། འདི་འདྲའི་ག་འདྲའི་ཅིག་གི་ཁྲག་བླུག་དགོས་ཡག་ཡིན་པ་ཡིན་ནའི་ཨ་ནི་མི་འདི་ལ་འདི་བླུགས་པ་ཡིན་ན། ལམ་སང་ཁྱེད་རང་གི་ཁྲག་གི་རིགས་བརྟག་དགོས་ཡ་ཡོད་མ་རེད། ཁྲག་གི་གནས་སྟངས་བརྟག་དགོས་ཡ་ཡོད་མ་རེད། ཁོ་རང་རང་གི་ཁྲག་གི་རིགས་འདིའི་ནང་ལོགས་ལ་ཕར་ཨ་ནི་ཅིག་རྒྱུན་འཛིན་བྱེད་ཐུབ་ཡ་ཅིག O positive་ཡིན་ནའི་རེད། B positive་ཡིན་ནའི་ལམ་སང་ཁོས་ལས་ཀ་དེ་བྱེད་ཐུབ་ཡ་ཅིག་ཨ་ནི་ཁྲག་ཡག་པོ་ཞེ་པོ་ཅིག་བརྟག་དཔྱད་ཅིག་གྲུབ་འབྲས་ཅིག་ཐོན་ཡོང་གི་འདུག་ད་འདི་ཨ་ནི། ནམ་རྒྱུན་དུ་ང་ཚོ་ཁྲག་བརྟག་དཔྱད་ཀྱི་ཁྲག་འདི་དཔེར་ཏེ་གྲང་གློག་ནང་ལོགས་བླུགས་ནས་ཞེ་པོ་ཅིག་གཟབ་གཟབ་བྱས་ནས་ཉར་དགོས་ཀྱི་ཡོད་ར། དེ་འདྲའི་ཉར་དགོས་ཡ་ཡོད་མ་རེད། འཁྱེར་བདེ་པོ་ཞེ་པོ་ཅིག་ག་པར་འཁྱེར་བ་ཡིན་ནའི་རེད། ག་པར་བཞག་པ་ཡིན་ནའི་ད་ཅིག་ཆོག་པ་ཅིག་དེ་འདྲའི་གི་འགྲེལ་བཤད་རྒྱབ་ཡོང་གི་འདུག་ད་དེ་ཚོ་ཡག་པོ་ཞེ་པོ་ཅིག་རེད། ཡིན་ནའི་ད་ཅིག་སེམས་ཕམ་པ་ཟེར་བ་ར་བློ་ཕམ་པ་འདི་ལ་ད་དེ་ཚོའི་རིགས་ལ་ཨ་ནི་ཅིག་ བྱེད་ཐེངས་རེ་རེ་ལ་དེ་འདྲའི་གི་ཉོ་ཡག་ད་ཁྲག་གི་སྒམ་ཆུང་དེ་འདྲའི་རེ་ཨར་ཊི་ཕི་ཤལ་གི་ཁྲག་གི་བྷི་ལཌ་གི་སྒམ་ཆུང་ཉོ་ཡག་རེ་རེ་ལ་ཨ་ནི་ཨ་མི་རི་ཀའི་ཌོ་ལར་1300་ཙམ་ཅིག་སླེབས་ཀྱི་འདུག་ད་འདི་ཚོ་གོང་ཆེན་པོ་ཞེ་པོ་ཅིག་རེད། རེད་པ། དེ་གཅིག་རེད། ད་ཞར་བྱུང་དུ་ད་ངས་ག་རེ་བཤད་ཡ་ཡིན་ལབ་ཡིན་ན། ད་ང་རང་ལྟ་བུ་ཡིན་པ་ཡིན་ནའི་ཅིག་བོད་པའི་སྨན་གྱི་རྒྱུན་འཛིན་བྱས་འདི་ལ་ཆེད་དུ་ཨ་ནི་ཆེད་ལས་པ་བྱས་ནས་ད་ལྟ་བར་དུ་ལྷག་པར་དུ་ཨ་ནི་རྩ་ཁག་ན་ཚ་ཡིན་པ་ཡིན་ན་ཞེ་པོ་ཅིག་མང་པོ་དྲག་མྱོང་ཡོད། ལྷག་པར་དུ་ད་ཨིན་ཇིའི་སྐད་བརྒྱབ་པ་ན་ཀྲོ་ནིག་ཌི་ཟིས། ང་རང་ཚོ་ཡིན་ན་ཅིག་མ་ཞུ་བའི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་ཞིག་འབྱུང་གི་ཡོད་རེད། ད་ཕྱི་རྒྱལ་གྱི་སྨན་པ་ཡིན་ན་ཕྱི་རྒྱལ་གྱི་འགྲོ་སྟངས་བཤད་པ་ཡིན་ན་དཔེར་ན་ཟ་ཁུ་གཅིན་སྙིའི་ན་ཚ་དེ་ཚོ་ལབ་ཡིན་ན་དཔེ་དེ་མི་ཚེ་ཁོ་རང་སྨན་ཟ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་འདི་ལ་ང་ཚོ་བོད་སྨན་གྱི་སྨན་བཅོས་བྱས་ནས་ང་ལྟ་བུ་བོ་གི་སྨན་པ་མང་པོ་ཞེ་པོ་ཅིག་སྨན་བཅོས་བྱས་ནས་མི་མང་པོ་ཞེ་པོ་ཅིག་སངས་དྲག་འགྲོ་ཡོད་རེད། ཡིན་ནའི་དེའི་རིགས་འདི་ལ་ང་ཚོ་གི་ཨ་ནི་ཅིག་ནད་པ་གི་ངོས་ནས་ཡིན་ནའི་འགན་མ་འཁྱེར་བ། ང་ཚོ་སྨན་པའི་ངོས་ནས་ཅིག་འགན་འཁུར་བྱེད་མ་ཐུབ་པ་དེ་འདྲའི་གི་འཐུས་ཤོར་མང་པོ་ཅིག་གི་སྒང་ནས་ཨ་ནི་ཅིག་དངོས་གནས་ཀྱི་འགྲོ་བ་ནད་པ་དེ་དག་ལ་ཡིད་ཆེས་འཕེར་བ་ཅིག་དང་ཅིག་གདེང་སློབ་ཐུབ་ཡག་གི་ཨ་ནི་ཅིག་གསལ་བསྒྲགས་དང་བརྒྱུད་ལམ་ཁག་ལ་ཨ་ནི་དྲིལ་བསྒྲགས་བྱེད་མ་ཐུབ་པའི་དབང་གིས་ང་ཚོ་ལ་ད་ལྟ་བར་དུ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་ངས་ཞུ་དགོས་ཡག་འདི་ག་རེ་ཟེར་ན། དཔེར་ན་ད་ལྟ་རྒྱ་ནག་གིས་ད་ལྟ་ད་ཅིག་ཡང་གསར་པ་ཅིག་འདི་བྱེད་ཐུབ་ཡོད་རེད། ག་རེ་ཟེར་ན་རྒྱ་ནག་གི་གསར་པ་འདི་ག་རེ་ཟེར་ན་སེལ་ཊེན་སི་པི་ལེན་ཊི་ལབ་ཡ་དེ་རེད། སེལ་ཊེན་སི་པི་ལེན་ཊི། ད་འདི་རྒྱ་ནག་གི་ཌའི་བི་ཊིས་ཊའིབ་1་དང་ཌའི་བི་ཊིས་ཊའིབ་2། ཟ་ཁུ་གཅིན་སྙིའི་ན་ཚ་རིམ་པ་ཟ་ཁུ་གཅིན་སྙི་སྡེ་ཚན་ཀ་པ་དང་ཟ་ཁུ་གཅིན་སྙི་སྡེ་ཚན་ཁ་པ་ཟེར་ན་འགྲིག་གི་འདུག་ད་འོ་འདི་གཉིས་གཉིས་ཀ་ལ་ཁོང་ཚོ་གིས་ཨ་ནི་སྨན་བཅོས་ཀྱི་ཊེན་སི་པི་ལེན་ཊི་བྱས་ནས་ཨ་ནི་ཅིག་ད་ལྟ་མི་རེ་རེ་ལ་གྲུབ་འབྲས་ཡག་པོ་ཞེ་པོ་ཐོན་སོང་ཟེར་ཁོང་ཚོས་ད་ཡོངས་གྲགས་གསལ་བསྒྲགས་བྱེད་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན་བུ་མོ་ལོ་25་ཅན་གཅིག་ལ་ཨ་ནི་ཌའི་བི་ཊིས་ཊའིབ་1་བྱས། ཨ་ནི་མོ་ལ་ཁོང་ཚོ་གིས་སྨན་བཅོས་བྱས་ནས་མོ་གི་ཟླ་བ་2་དང་ཟླ་ཕྱེད་ནང་ལོགས་ཟླ་བ་3་ནང་ལོགས་ལ་མོ་གི་ན་ཚ་འདི་ཕར་སངས་དྲག་ཕྱིན་སོང་། ཟ་ཁུ་གཅིན་སྙི་ན་ཚ་སངས་དྲག་ཕྱིན་ནས་ད་ད་ལྟ་སྐབས་སུ་བབ་པ་མོ་ཟ་ཁུ་གཅིན་སྙི་སྨན་ཟ་དགོས་ཡ་མེད་པ། ཟ་ཁུ་གཅིན་སྙི་ཁབ་ལ་བརྟེན་དགོས་ཡ་མེད་པ་གཙང་མ་གཙང་རྐྱང་ཆགས་སོང་། ཁོང་ཚོ་གི་ཡོངས་གྲགས་གསལ་བསྒྲགས་བྱེད་དགོས་རེད། ད་ག་ནང་བཞིན་ཨ་ནི་ཅིག་མི་ལོ་50་སྐྱེས་པ་ཕོ་ལོ་59་ཅན་ཅིག་ལོ་25་ཙམ་ཅིག་གི་ཟ་ཁུ་གཅིན་སྙི་ན་ཚའི་དཀའ་ངལ་འོག་ལ་ལྷུང་ནས་ཁོ་ལ་སེལ་ཊེན་སི་པི་ལེན་ཊི་ཟེར་ཡ་དེ་བྱས་ནས་ཨ་ནི་ཅིག་བདུན་ཕྲག་ཟླ་བ་3་ཙམ་ཅིག་གི་བརྒྱུད་རིམ་ནང་ལོགས་ལ། ཟླ་བ་3་གྱི་བརྒྱུད་རིམ་ནང་ལོགས་ཁོ་ལ་སྨན་བཅོས་དེ་བྱས་ནས་ད་ལྟའི་ཆ་ལ་ཨ་ནི་ཁོ་ཟ་ཁུ་གཅིན་སྙི་ན་ཚ་སངས་དྲག་ཆགས་སོང་ཟེར་ཁོང་ཚོས་ཡོངས་གྲགས་གསལ་བསྒྲགས་བྱེད་དགོས། ད་དེ་ཚོ་ཚང་མ་ཨ་ནི་ཕྱི་ལུགས་ཀྱི་ཁོ་རང་ཚོ་གི་ཉམས་ཞིབ་བྱས་པའི་ཨ་ནི་མཇུག་འབྲས་ཡིན་ཟེར་དགོས། ད་དེ་འདྲའི་གི་རིགས་ལ་ང་རང་ཚོ་བོད་པའི་སྨན་པ་གི་ཟ་ཁུ་གཅིན་སྙི་ན་ཚ་གཅིག་གཉིས་མ་རེད། མང་པོ་ཞེ་པོ་ཅིག་སྨན་ཐོགས་ཕན་ཐོགས་བྱེད་ཐུབ་ཡོད་རེད། ཡིན་ནའི་ང་ཚོ་གི་སྨན་པ་ཚོ་ཡིན་ནའི་རེད། ལྷག་པར་དུ་ནད་པ་དང་སྤྱི་ཚོགས་ཀྱི་ཨ་ནི་འདི་འདྲའི་སྒང་ལ་ང་ལ་འདི་འདྲའི་བྱུང་སོང་། ཨ་ནི་འདི་འདྲའི་འདི་འདྲའི་རེད་ཤག་འདི་འདྲའི་འདི་འདྲའི་བརྒྱུད་རིམ་ཉམས་ཞིབ་ཀྱི་བརྒྱུད་རིམ་ཆ་ཚང་ཅིག་འགན་འཁྱེར་མ་ཐུབ་པའི་དབང་གིས་ཨ་ནི་ནད་པ་སོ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 འི་ཁེ་ཕན་དང་སོ་སོའི་ཅིག་མདུན་ལམ་འདི་འདྲའི་ཅིག་ལ་བསམ་བཏང་ནས་དངོས་གནས་ཀྱི་ནད་ཀྱི་སྡུག་བསྔལ་ལས་ཕུང་བའི་ནད་པ་དེ་དག་ལ་ཕན་ཐོགས་ཡོང་གི་རེད། འོ་ངའི་གནས་ཚུལ་འདི་དངོས་ཡོད་ཀྱི་ཁ་ཅིག་སྐྲག་བསམ་པའི་ཀུན་སློང་དེ་མེད་པའི་དབང་གིས་ཨ་ནི་ང་ཚོ་གི་ནད་པ་མང་པོ་ཞེ་པོ་ཅིག་ལ་གྱོང་དེ་ནས་རག་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ཡིན་ནའི་ད་འདི་འདྲས་སྲིད་ད་ཨ་ནི་གནང་ཐུབ་ཡིན་ན་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་རྒྱ་མི་གི་སེལ་ཊེན་སི་པི་ལེན་ཊི་ཟེར་ཡག་གི་གནད་དོན་འདི་ཨ་ནི་ད་ལྟ་ནད་པ་གཉིས་ལ་སངས་དྲག་ཕྱིན་སོང་བཤད་ཀྱི་ཡོད་རེད། ད་ནད་པ་གཉིས་ད་ལྟ་བར་དུ་ར། ཁོང་ཚོ་གི་ལོ་རྒྱུས་ནང་ལོགས་ལ་ད་ལོ་ཕལ་ཆེར་100་ཙམ་ཅིག་གི་ནང་ལོགས་ལ་ཟ་ཁུ་གཅིན་སྙི་ན་ཚ་ཕྱི་ལུགས་ཀྱི་སྨན་བཅོས་ཀྱི་འགྲོ་སྟངས་ཀྱི་འོག་ལ་མི་གཉིས་དྲག་པ་དེ་ལ་ཞེ་པོ་ཅིག་ཁོང་ཚོ་ཧང་སང་གི་ཡོད་རེད་པ། ད་ང་ཚོ་གི་བོད་པའི་སྨན་ཟས་ནི་དྲག་སྐྱོར་ག་ཚོད་དང་ག་ཚོད་ཡོད་རེད། སྟོང་ཕྲག་ཡོད་རེད། ཡིན་ནའི་ང་ཚོ་གི་འདི་ལ་དེ་འདྲའི་གི་ད་ཅིག་ཚད་མཐོན་པོའི་འདི་བྱེད་ཐུབ་ཀྱི་ཡོད་མ་རེད། འདི་ག་རེ་ལ་གྱོང་རག་གི་ཡོད་རེད། དང་པོ་དེ་གྱོང་དང་པོ་དེ་ནད་པ་དེ་གྱད་ལ་གྱོང་རག་གི་ཡོད་རེད། གཉིས་པ་དེ་རིག་གཞུང་དེ་ལ་གྱོང་རག་གསུམ་པ་དེ་གི་སྤྱི་ཚོགས་དེ་གི་དཔལ་འབྱོར་ལ་གྱོང་རག་གི་ཡོད་རེད། འོ་འདི་ང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ཨ་ནི་རྒྱ་མི་གིས་བཟོས་བཞག་པའི་སེལ་ཊེན་སི་པི་ལེན་ཊི་ཟེར་ཡ་དེ་གི་གོང་ཚད་དེ་ལ་ཆ་བཞག་པ་ཡིན་ན། རེད་མ། གོང་ཚད་དེ་རིམ་པ་གཉིས་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་ཨ་མི་རི་ཀའི་ཌོ་ལར་3000་ནས་7000་གི་བར་དུ་གཅིག་དང་ཨ་མི་རི་ཀའི་ཌོ་ལར་15000་ནས7500་གི་བར་དུ་གཅིག་སླེབས་བསྡད་ཀྱི་འདུག་ད་དེ་ཚོ་ནི་གོང་ཞེ་པོ་མཐོ་པོ་ར། ད་དེ་ཚོའི་རིགས་དེ་ཚོ་དཔེ་དེ་ཞེ་པོ་ཕྱུག་བདག་ཅན་ཚོ་གིས་མ་གཏོགས་ཨ་ནི་སྨན་བཅོས་བྱེད་ཐུབ་ཡ་མེད་པའི་ཨ་ནི་ཅིག་སྨན་ལུགས་ཅིག་རེད་དོ། དེ་འདྲ་སོང་ཙང་ནམ་རྒྱུན་དུ་ངས་ཁྱེད་རང་ཚོ་ལ་ཞུས་བསྡད་ཡ་དེ་ཨ་ནི་ཅིག་བོད་སྨན་གྱི་ཨ་ནི་ཅིག་སྨན་བཅོས་ཀྱི་རིག་པ་འདི་ཡ་གི་སྒང་གི་དཔོན་པོ་ནས་མ་གི་འོག་གི་སྤྲང་པོ་བར་དུ་ཚང་མ་གི་ཕྱུག་པོ་ནས་མ་གི་སྤྲང་པོ་བར་དུ་ཚང་མ་གི་བེད་སྤྱོད་བྱེད་འོས་པའི་གཞུང་དངོས་གནས་ཀྱི་རྡོ་རྗེ་ཕ་ལམ་ཅིག་རེད། དེ་འདྲ་སོང་ཙང་ང་ཚོས་དེ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ནད་པ་ཚོ་གི་ཡིན་ནའི་སྨན་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་སྨན་པའི་ངོས་ནས་ནད་པ་གི་འགན་འཁྱེར་ནས་ཕྱག་ལས་གནང་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ད། ཨ་ནི། ད་ད་ལྟ་ང་རང་གི་འདུག་སེ་བལྟས་ཡོང་དུས་ནི་ཡག་ཤོས་དེ་རྒྱ་གར་གྱི་ད་ལྟ་ཨ་ནི་AI blood test ཟེར་འདི་ཨ་ནི་ཅིག་མཐོ་དམན་བར་གསུམ་ཆ་ཚང་ལ་བེད་སྤྱོད་བྱེད་འོས་པ་ཅིག་རེད་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ད་དེ་ཚོ་ཚང་མ་སག་སེས་ཆགས་ཡག་གི་ང་ཚོ་ཚང་མས་ཅིག་རེ་བ་དང་འདུན་པ་དྲག་པོ་བྱེད་བསྡད་ཀྱི་ཡོད་རེད། རེད་བ། དེ་གཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ངས་ནམ་རྒྱུན་དུ་རྣམ་པ་ཚོ་ལ་ཞུས་བསྡད་ཡག་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ན་ཚ་གསར་དུས་སྨན་བཅོས་གནང་རོགས་གནང་། ན་ཚ་མེད་དུས་ན་ཚ་མ་འགོས་ཡག་གི་འབད་བརྩོན་གནང་རོགས་གནང་། ཐུགས་སྣང་གནང་རོགས་གནང་། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་གུས་པས་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྤྱི་ཚོགས་ལ་ཕན་པའི་ལམ་སྟོན་དང་སྤྱི་ཚོགས་ཀྱི་གནས་སྟངས་འཛམ་བུ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་གནས་སྟངས་སྒང་ལ་མ་དེ་མ་ཨ་ནི་གང་ཐུབ་ཐུབ་ཅིག་འབད་བརྩོན་ཞུས་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོས་གུས་པའི་ཨ་ནི་ཡུ་ཊུབ་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་ཡོང་བཞིན་པའི་ད་རྗེས་མ་གི་ནེག་སི་ཨ་ནི་བརྙན་ཐུང་འདི་གློ་བའི་འབྲས་ནད་ཀྱི་སྐོར་ལ་ཞུ་ཡ་ཡིན། འདིའི་སྐོར་ལ། ཨ་ནི་ཕྱི་ལུགས་ཀྱི་གློ་བའི་འབྲས་ནད་དང་ང་རང་ཚོ་བོད་ལུགས་ཀྱི་གློ་བའི་འབྲས་ནད། ཨ་ནི་འདི་ལ་སྨན་བཅོས་ཟུང་འབྲེལ་བྱས་ན་ཡག་ག་ཡོད་ག་འདྲས་ཡོད། འོ་དེ་འདྲའི་སྐོར་ལ་ཞུ་ཡ་ཡིན་པས་རྣམ་པ་ཚང་མས་ཡང་ཨ་ནི་དྲིལ་བུ་འདི་དཀྲོལ་གནང་རོགས་གནང་། རྣམ་པ་ཚོ་སུ་ལ་ཡིན་ནའི་དང་པོ་ཁོ་རང་མཁྱེན་ཡག་གི་ཆེད་དུ་འོ་དེ་འདྲའི་ཞུ་ཡ་ཡིན། ཐུགས་རྗེ་ཆེ།